ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མ་འཇོན་ཡུན་རིང་། དེ་རིང་གི་བརྙན་ཐུང་འདི་ལ་ཁྱེད་རང་ཚོར་ཨེབ་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་ར། ཨེབ་ཀྱི་མིང་ལ་ག་རེ་ཟེར་ན་ཊ་རན་སི་ལེ་ཊར་ཟེར་གྱི་རེད་བ། ཊ་རན་སི་ལེ་ཊར་ཁོ་རང་འདི་ཨེབ་འདི་གི་ཁོ་རང་གི་ལས་ཀ་གཙོ་བོ་འདྲ་བོ་དེ་ག་རེ་བྱེད་ཀྱི་ལབ་སོང་ན་ཡི་གེ་ཡར་མར་བསྒྱུར་ཡ་ལ་ཕན་ཐོགས་ཀྱི་རེད། འདི་ཨེབ་འདི་ཡི་ནང་ལ་ད་སྐད་ཡིག་མི་འདྲ་བ་70་ལྷག་ཙམ་ཡོད་རེད་བ། ང་རང་ཚོ་གོ་བ་གཙོ་བོ་འདྲ་བོ་དེ་ག་རེ་རེད་ལབ་སོང་པ། ང་རང་ཚོ་གོ་བ་གཙོ་བོ་དེ་ག་རེ། བོད་ཡིག་རེད་བ། བོད་ཡིག་དེ་དབྱིན་ཇི་ལ་བསྒྱུར་སྟངས་དང་དབྱིན་ཇི་དེ་བོད་ཡིག་ལ་བསྒྱུར་སྟངས་འདིའི་སྐོར་ལ་ལབ་ཡིན་རེད་བ། ད་སྤྱིར་བཏང་གི་ད་འདི་ཨེབ་དེ་ང་རང་ཚོ་ད་དཔེ་བེད་སྤྱོད་ཆེན་པོ་རེ་མཐོང་སོང་ར། དེ་དང་མཉམ་དུ་ཁྱེད་རང་ཚོ་ཆེད་དུ་ཡང་དེ་བེད་སྤྱོད་བྱུང་ན་བསམ་སོང་ར། དེ་འདྲའི་རེ་བསམ་བློ་རེ་འཁོར་བྱས་ད་ངས་ཁྱེད་རང་ཚོ་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡོད། ཡ། ཨེབ་དེ་ནི་དོན་ཚན་མི་འདྲ་བ་གསུམ་སྒང་བཤད་ཤག་དང་པོ་ཐོག་མ་དེ་ཊེག་སི་ཊི་བྱས། ཊེག་སི་ཊི་ནི་ང་ཚོ་ཊེག་སི་ཊི་ནི་ལག་པས་བྲིས་ཡོད། ཊའི་པིང་བྱས་འོ་འདི་རེད། འདི་གཉིས་པ་དེ་བོའི་སི་སྐད་ཀྱི་ཐོག་ནས། དཔེར་ན་ཨེ་པལ་ལབ་དུས་ཙམ་པ་ཀུ་ཤུ་ལབ་ནས་ཁོ་རང་གི་བོད་ཡིག་ནས་བར་མ་ཐོན་གྱི་ལོས་རེད། གསུམ་པ་དེ་པར་བརྒྱབ་ནས་ཡོད། པར་བརྒྱབ་ནས་ཊ་རན་སི་ལེ་ཊི་བྱས་ཡོད་རེད། དཔེ་བཞག་ན་ཨིན་ཇི་འདྲ་བོ་ཅིག་ལ་པར་ག་རེ་ཡི་གེ་སྒང་དེ་པར་འདྲ་བོ་བརྒྱབ་ནས་ཨ་ནི་ཁོ་རང་གི་བོད་ཡིག་གི་རང་བཞིན་གྱི་ཊ་རན་སི་ལེ་ཊི་བྱེད་ཀྱི་རེད། འོ་འདི་དེ་དམིགས་བསལ་གྱི་ཕལ་ཆེར་གལ་ཆེན་པོ་ཞེ་དྲག་ཅིག་མཐོང་མ་སོང་ར། འདི་དེ་འདི་བཞག་བཞག་འདྲ་ས་རེད། འདི་ངས་ཏག་ཏག་ཅིག་ཧ་གོ་མ་སོང་ར། ངས་ད་གཙོ་བོ་དེ་ང་རང་ཚོ་འདི་ན་འདི་གསུམ་དེ་དཔེ་གལ་ཆེན་པོ་རེད་མཐོང་སོང་། ཐོག་མ་གཙོ་བོ་འདྲ་བོ་དེ་ངས་ཊེག་སི་ཊི་ལ་འགྲོ་གི་འདུག་ད་འདི་ལ་ད་ག་རེ་ཟེར། ཡི་གེ་དམ་པ་དེ་འདི་ལ་ཡོད་རེད་དེ། English Tibetan ལབ་འདུག་ད་འདི་ཡི་གེ་དེ་ཁྱོད་རང་ཚོ་འདི་ནང་འདི་མནན་པ་ན་ཁྱོད་རང་ཚོ་ཡི་གེ་འདི་ནང་དམ་པ་ར་ཡོད་རེད། འདི་ནང་ལ་ཡོད་རེད། ཡི་གེ་ཚང་མ་འདི་ནང་ཡོད་རེད། འདི་སི་ཀོ་རོལ་བྱེད་རོ། སི་ཀོ་རོལ་བྱེད་ཚར་བའི་རྗེས་ལ་ཁྱོད་རང་ཚོ་འདི་བོད་ཡིག་མཐོང་དང་འདི་ཊི་བེ་ཊན། འོ་དེ་འདི་རེད་དམ་མེད་རེད། ཨ་ནི་ཨིན་ཇི་དེ་ད་ག་རང་ཡོད་རེད། འདི་ཨིན་ཇི་དེ་ཨི་ནང་ཡོད་པ་བྱེད་རོ། ཨི་དོ་དེ་འོ་དེ་ནང་ཡོད་རེད། ད་གཙོ་བོ་འདྲ་བོ་དེ་ཁྱེད་རང་ཚོ་གལ་སྲིད་ད་ལྟ་ངས་ཨིང་ལིཤ་ནས་བོད་ཡིག་ལ་བསྒྱུར་ར་རེད། ད་གལ་སྲིད་ཁྱོད་རང་བོད་ཡིག་ནས་ཨིན་ཇི་ལ་བསྒྱུར་ར་ཡིན་པ་ཡིན་ན་ཁྱོད་རང་ཚོ་དཀྱིལ་མ་ཅིག་འདུག་འོ་དེ་འདི་མནན་རོགས། ཁོ་ཊི་བེ་ཊན་ཨིན་ཇི་ཆགས་སོང་། གལ་སྲིད་ཨིན་ཇི་ནས་བོད་ཡིག་ལ་བསྒྱུར་ར་ཡིན་པ་ཡིན་ན་འདི་དཀྱིལ་མ་ཅིག་འདུག་ཨེ་རོ་ཕར་ཅིག་དང་ཚུར་ཤོག་ཅིག་འདུག་འོ་དེ་མནན་རོགས། ཁོ་ཆགས་རེད། ད་ཐོག་མ་འདྲ་བོ་དེ་ཨིན་ཇི་ནས་ཊ་རན་སི་ལེ་ཊི་བྱས་ཡིན་པ་རེད། How are you? བོད་དོན་ཚང་How are you ལབ། How are you ལབ་དུས་ཙམ་པ་ཁྱེད་རང་བདེ་པོ་ཡིན་ནམ་ལབ་སོང་། གཉིས་པ་དེ་ཡང་ག་ཅིག་ངས་ཊ་རན་སི་ལེ་ཊི་བྱས་ར། ག་རེ། So what is your name? What is your name? ཁྱེད་ཀྱི་མིང་ག་རེ་རེད། འདི་ཅིག་ལབ་སོང་། ད་ཁྱོད་རང་གིས་ཨིན་ཇིའི་ཊའི་པིང་ག་རེ་བྱས་པ་ཡིན་ན་ད་ག་རང་འདུག་གི་རེད། How old are you? ཁྱེད་ཀྱི་ཡང་ཁྱེད། ཁྱོད་ལོ་ག་ཚོད་རེད་དམ། འོ་དེ། ད་ཅན་ལ་ཁྱོད་རང་གིས་ཨིན་ཇིའི་གི་ཊ་རན་སི་ལེ་ཊི་བྱས་པ་ཨིན་ཇི་ནས་བྲིས་ནས་ཁ་ཐུག་བོད་ཡིག་ལ་བ་ཤར་གི་རེད་ར། ད་གཉིས་པ་འདྲ་བོ་དེ་ངས་ད་འདི་བྱས་ད་བོད་ཡིག་ནས་ཨིན་ཇི་ལ་བསྒྱུར་གིན་ད། འདི་བྱས་ར། ད་བོད་ཡིག་འབྲི་དགོས་ར། ད་བོད་ཡིག་ནས་བསྒྱུར་གིན་ད་དཔེ་བཞག་པ་ན། ཁྱོད་ཀྱི་མིང་གང་ཡིན་ནམ་ལབ་འབྲི་གིན་ད་ལོ། ད་བོད་ཡིག་ནས་བྲིས་པ་ན་ཁྱོད་ཀྱི་མིང་གང་ཡིན་ནམ་བྲིས་དུས་ཙམ་པ་ད་ What's your name ཡིན་པ་རེད་བ། གལ་སྲིད་བོད་ཡིག་ནས་བྲིས་པ་ན་ཨིན་ཇི་ནས་ཁོ་རང་རང་བཞིན་བ་ཤར་ལེ་ར་ཧོ་སོང་། ད་འདི་ཚར་ཚར་བའི་རྗེས་ལ་ད་ག་རེ་ཟེར་ན། ད་འདི་མ་ཡིན་པ་ཁྱོད་རང་གིས་ཊ་རན་སི་ལེ་ཊི་གཞན་པ་ག་རེ་བྱས་ན་ཡོད་ར་ཧོ་སོང་། ཁྱོད་རང་ཚོས་ཧིན་དི་ཨིན་ཇི་ག་རེ་ཡོད་ན་ཡོད་བྲིས་ན་འགྲིག་གོ། ཧིན་དི་སི་པེ་ནིཤ་བེལ་ཇམ་ཚང་མ་འདི་ན་ཡོད་རེད། ད་གཉིས་པ་བོའི་སི་ལ་འགྲོ་ཡིན། ད་བོའི་སི་ད་ང་ཚོ་སྡེ་ཚན་གཉིས་པ་དེ་བོའི་སི་རེད་ད། དཔེ་བཞག་པ་ཡིན་ན་ད་ལྟ་འདི་ཨིང་ལིཤ་དང་སི་པེ་ནིཤ་རེད་དོ། ད་འདི་ལ་སི་པེ་ནིཤ་ནས་ང་ཚོ་ག་རེ་བྱེད་དགོས་རེད། བོད་ཡིག་ལ་བཞག་དགོས་རེད། འོ་སང་བོད་ཡིག་ལ་ཊི་བེ་ཊན་བཞག་སོང་། ཕལ་ཆེར་བོད་སྐད་རྒྱབ་ནས་ཨིན་ཇི་དེ་ཕལ་ཆེར་སླེབས་ཡོད་ས་མ་རེད། ཨིན་ཇི་རྒྱབ་ནས་བོད་སྐད་ལ་ཕལ་ཆེར་སླེབས་ཡོད་ས་རེད། དཔེ་བཞག་ན། ཨེ་པལ། འདི། ད་ཨེ་པལ་རེད་སམ་ཀུ་ཤུ་ལབ་ར། What is your name? ཁྱེད་ཀྱི་མིང་ག་རེ། How old are you? ཁྱེད་ལོ་ག་ཚོད་རེད་དམ། དེ། ད་འདི་ཁྱོད་རང་ཚོ་ཨིན་ཇི་ལ་ནས་བོད་སྐད་ལ་བསྒྱུར་དགོས་ར་ཧོ་སོང་། ཕལ་ཆེར་འདི་ལ་བོད་ཡིག་དེ་ཡོད་ས་མ་རེད། བོད་ཡིག་གི་ཨོབ་ཤན་དེ་གཏོང་གི་མི་འདུག་འདི་ལ། དེ་སོང་པ་ད་ལྟ་འདི་ད་ཡང་པར་བརྒྱབ་ནས་བཤད་ཡ་ཅིག་ཡོད་རེད། པར་བརྒྱབ་ནས་ཡོད། ད་གཉིས་པ་དེ་པར་བརྒྱབ་ནས་བྱས་ཏེ་འདི་ལ་པར་བརྒྱབ་ནས། ད་འདི་ངས་ཨིན་ཇིའི་ཡི་གེ་ནས་པར་རྒྱག་གོ་ད་དེ། ད་འདི་ག་ཅིག་རི་ཛལ་ག་འདྲས་གཏོང་འདུག་ལྟ་ཡིན་ད། ཨོ་ཨིན་ཇི་ཨིང་ལིཤ་འདུག་དེ་སོ་བོད་ཡིག་དང་པོ་བོད་ཡིག་དེ་ཨོ་ཡ། འདི་ཚང་མ་བོད་ཡིག་ལ་ཐོན་བསྡད་སོང་། དེ་ཨེབ་འདི་གི་བརྒྱུད་ནས་ཁྱེད་རང་གིས་པར་དེ་བརྒྱབ་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་གི་རང་བཞིན་གྱི་དེ་ཨིན་ཇི་ནས་ཚང་མ་ཨིན་ཇིའི་ཡི་གེ་ཚང་མ་བོད་སྐད་ལ་བསྒྱུར་བཞག་ཡོད་རེད། མཐོང་སོང་ཨ། འོ་འདི་འདྲ་འདྲ་བོ་ཅིག་རེད། ང་རང་ཚོ་གོ་བ་ལ་འདི་གནད་འགག་ཆེ་ཤོས་འདྲ་བོ་ཅིག་ཆགས་འདི། Text to Voice ཡི་གེ་ཅིག་འདི་མ་ཡིན་པ་ད་འདི་འདྲ་བོ་ཨེབ་ད་འདི་འདྲ་བོ་སྐོར་ལ་ད་ང་མ་འོངས་པ་མང་པོ་བཤད་ཡ་ར། གལ་སྲིད་ཁྱེད་རང་ཚོ་ད་འདོད་པ་དང་འདི་འདྲའི་མང་པོ་ལྟ་ཡ་གི་འདོད་པ་འདྲ་ཡོད་པ་ན་ང་ལ་རྒྱབ་སྐྱོར་གནང་རོགས་བྱེད། ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། འདི་དང་མཉམ་དུ་ང་ད་ཉི་མ་ཁ་ཤས་ཅིག་ལ་ཡང་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་ར། ཀེན་སར་གྱི་སྒང་ལ་ཡོད། བརྙན་ཐུང་ཅིག་བཟོ་ཡིན། ད་འདི་ནང་ནས་འཁྲབ་མཁན་འཁྲབ་སྟོན་པ་ཚང་མ་ང་རང་རང་ཡིན་ར། འདིའི་སྔོན་ལ་འདི་ངའི་ཨའི་ཕོན་གྱི་ཆེད་དུ་རང་ཉིད་ཚེ་སྲོག་གཏོར་བཤིག་གཏོང་བ་ལ་ངས་འདིའི་སྔོན་ལ་ཅིག་བཟོ་བྱས་ཡོད་ར། གལ་སྲིད་ཁྱེད་རང་ཚོ་དགའ་བོ་ཡོད་པ་ན་ངས་འདི་བི་ཌི་ཡོ་དེ་ད་ལྟ་འདི་ཡུ་ཊུབ་ནང་བླུགས་ཚར་བ་ཡིན། ཨབ་ལོཌ་བྱས་ཚར་བ་ཡིན། གལ་སྲིད་ཁྱེད་རང་ཚོ་གཟིགས་ག་ཕེབས་ན་ཕེབས་ཤོག་ཞུ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། སྐུ་ཚེ་རིང་དུ་ཐུགས་རྗེ་ཆེ། སབ་སི་ཀ་རའིབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལོ།